མིའི་ལངས་ཕྱོགས། ཕར་སྐྱོར་བྱེད། ཡུ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་དང་ནེ་དར་ལན། ཨི་ཊ་ལི། འཇར་མ་ནི། དབྱིན་ཡུལ། ཨོ་སི་ཀྲེ་ལི་ཡ། ཧྥ་རན་སི་སོགས་ཀྱི་ནང་གནས་སྡོད་གནང་བཞིན་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་སྤྱི་ཟླ་6པའི་ཕྱི་ཚེས་23ཉིན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གིས་སྣེ་ཁྲིད་གནང་བའི་འཛམ་གླིང་ཁྱོན་ཡོངས་སུ་ཕྱི་ལོ་2022ལོའི་དགུན་དུས་སུ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚོགས་འཆར་ཡོད་པའི་ཨོ་ལིམ་པིག་རྩེད་འགྲན་ལ་ངོ་རྒོལ་ལ་རྒྱབ་སྐྱོར་གྱིས་ས་གནས་ས་ཐོག་ནས་ངོ་རྒོལ་གྱི་ལས་འགུལ་སྣ་མང་ཞིག་སྤེལ་གནང་སོང་། དེ་ཡང་ཐོག་མར་སྦེལ་ཇམ་གྱི་རྒྱལ་ས་སྦུར་སེལ་ནང་རྟེན་གཞི་བྱས་པའི་ཡུ་རོབ་གྲོས་ཚོགས་ཀྱི་མདུན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཡུལ་སྐོར་བའི་ཚོགས་པ་ཁག་ཅིག་གིས་གོ་སྒྲིག་ཞུས་པའི་ངོ་རྒོལ་སྐད་འབོད་ལས་འགུལ་ནང་སྦེལ་ཇམ་བོད་རིགས་ཚོགས་པའི་ལས་བྱེད་གཙོས་པའི་ས་གནས་ཀྱི་བོད་མི་ཁག་ཅིག་གིས་བོད་ཀྱི་རྒྱལ་དར་དང་པེ་ཅིང་ཨོ་ལིམ་པིག་རྩེད་འགྲན་ལ་ངོ་རྒོལ་གྱི་འཕྲེད་དར་འཁྱེར་ནས་སྐད་འབོད་གནང་ཡོད་པའི་སྐོར་ལ་སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་གཙོ་ལྷག་པ་ཚེ་རིང་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། སྐད་འབོད་ལ་མི་བརྒྱ་ཕྲག་ལྷག་ཙམ་དུ་ཕེབས་བསྡད་ཤག་དེ་གཙོ་བོ་དགོས་དོན་ག་རེ་ཟེར་ན་ད་2022ལ་ཨོ་ལིམ་པིག་གེམ་དེ་ཡང་རྒྱ་ནག་ལ་ཚོགས་ཆོག་གི་མེད་ཟེར་ང་ཚོ་བོད་དོན་དང་འདི་རེད་འདུག་བྱས་ཙང་འདྲ་ཡིན་དུས་ག་ལ་ཨོ་ང་ཚོ་ད་རེས་དེ་ཆུ་ཚོད་1རིང་ལ་ད་ལྟ་སྐད་འབོད་འདུག་བྱས་ནས་ཁོ་ཚོ་ཞི་བ་ཞི་སོང་མི་ག་ལ་ཕ་ཚ་མི་100ལྷག་ཏུ་ཕེབས་ཤག་ཞུ་ཡ་ཡིན། དེ་ནས་ནེ་དར་ལན་གྱི་རྒྱལ་ས་ཨམ་སི་ཊར་ཌམ་ནང་ཡོད་པའི་ཨོ་ལིམ་པིག་རྩེད་ཐང་གི་མདུན་དུ་ངོ་རྒོལ་གྱི་ལས་འགུལ་སྣ་མང་ཞིག་སྤེལ་གནང་སོང་། ཡང་ཨི་ཊ་ལིའི་རྒྱལ་ས་རོམ་ནང་སྤྱི་ལོ་2022ལོའི་པེ་ཅིན་ཨོ་རྩལ་འགྲན་ཚོགས་ལ་ངོ་རྒོལ་སྐད་འབོད་དང་། བོད་དང་སོག་པོ། ཡུ་གུར། ཧོང་ཀོང་སོགས་ཀྱི་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེན་གཏོང་བཞིན་པའི་དངོས་ཡོད་གནས་སྟངས་ལ་བརྟེན་ནས་སྤྱི་ལོ་2022ལོའི་དགུན་དུས་ཀྱི་པེ་ཅིན་ཨོ་ལིམ་པིག་འགྲན་ཚོགས་རྒྱ་ནག་ནང་འཚོགས་རྒྱུར་མཐའ་གཅིག་ཏུ་ངོ་རྒོལ་ཡོད་པའི་ཞུ་ཡིག་ཞིག་ཨི་ཊ་ལིའི་ཨོ་ལིམ་པིག་གྲོས་ཚོགས་ཚོགས་ཆུང་ལ་ཕུལ་འདུག་དེ་བཞིན་འཇར་མ་ནིའི་རྒྱལ་ས་འབར་ལིན་ནང་བོད་དང་ཡུ་གུར། ཧོང་ཀོང་སོགས་ཀྱི་ནང་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གསལ་བའི་པར་རིས་དང་འཕྲེད་དར་འཁྱེར་ནས་ངོ་རྒོལ་སྐད་འབོད་ཞིག་གནང་འདུག་དེ་ནས་ཡང་ཧྥ་རན་སི་རྒྱལ་ས་པེ་རིས་ནང་གི་འགྲོ་བ་མིའི་ཐོབ་ཐང་ཐང་ཆེན་སྟེང་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པས་གོ་སྒྲིག་ཞུས་པའི་ཐོག་ནས་པེ་རིས་ནང་གནས་སྡོད་གནང་བཞིན་པའི་བོད་མི་དང་ཡུ་གུར་བ། དེ་བཞིན་ཕྱི་རྒྱལ་བོད་དོན་རྒྱབ་སྐྱོར་བ་སོགས་མཉམ་འཛོམས་ཀྱིས་གཞི་རྒྱ་ཆེ་བའི་སྐད་འབོད་ལས་འགུལ་ཞིག་སྤེལ་གནང་འདུག Out, out, out! No, no, no! དེ་མིན་ཡུ་རོབ་ཁུལ་གྱི་རྒྱལ་ཁབ་དབྱིན་ཡུལ་དང་ཨའི་ལན། ཌེན་མཱག་སོགས་བོད་མི་གནས་སྡོད་བྱེད་པའི་ཡུལ་ལུང་མང་པོ་ཞིག་ནང་བོད་མི་རྣམས་ཀྱིས་ས་གནས་ཀྱི་ལས་འགུལ་ནང་མཉམ་ཞུགས་གནང་བའི་གནས་ཚུལ་ཡང་འདུག་ཡུ་རོབ་ཁུལ་གྱི་གསར་འགོད་པ་བསོད་ནམས་ཀྱིས་སུད་སི་གྲོང་ཁྱེར་ཛུ་རིག་ནས།